བོད་ཀྱི་རླུང་འཕྲིན་གྱི་ལས་རིམ་གསན་གཟིགས་གནང་མཁན་རྣམ་ལྷན་རྒྱས་ཡོངས་ལ་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ད་དེ་རིང་གི་བོད་དང་རྒྱལ་སྤྱིའི་གསར་འགྱུར་ཁག་འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་གསུམ་ནས་སྙན་སྒྲོན་ཞུ་གི་ཡོད། ད་ལྟའི་ཆ་ལ་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་གོ་སྟོན་ཆེན་པོའི་མཛད་སྒོ་དང་དུས་མཚུངས་ཆོས་ཚོགས་ལ་སོགས་པའི་གནས་ཚུལ་ཆེ་ཁག་མང་པོ་ཅིག་གཅིག་མཇུག་གཉིས་མཐུད་དུ་ཐོན་ཡ་ཡོད་དུས་ཙ་ནས། དེའི་ཐད་ལ་ཡང་རྒྱ་ཆེའི་མང་ཚོགས་ཀྱི་ཡིན་པ་ཡིན་ནའི་ནི་མཛད་རིམ་ཁག་ཤེས་འདོད་ཞེ་དྲག་ཡོད་རེད། སོང་ཙང་ཕྱི་ཟླ་6་པའི་ཚེས་30་ནས་འགོ་ཚུགས་རྗེས་7་པའི་ཚེས་12་བར་གྱི་ཨ་ནི་མཛད་འཆར་ཁག་ཞབས་འདྲེན་སྙན་སྒྲོན་ཞུ་ཡ་ཡིན། ད་དེའི་ཐོག་མར་ཕྱི་ཟླ་6་པའི་ཚེས་30་ཉིན་ཀ་མདོ་སྨད་ཆོལ་ཁའི་གོ་སྒྲིག་གནང་བའི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་གོ་སྟོན་སྲུང་བརྩི་དང་མཉམ་དུ་ཨ་ནི་མདོ་སྨད་ཆོལ་ཁའི་ངོས་ནས་བརྟན་བཞུགས་ཤིག་ཀྱང་བསྟར་འབུལ་ཞུ་གནང་དགོས་པ་རེད། ཨ་ནི་མཛད་སྒོ་དེའི་ཐོག་ལ་ཡིན་མིན་ན་གཙོ་བོ་ད་ཁོ་རང་ཚོས་དུས་རབས་21་པའི་བླ་ན་མེད་པའི་སྟོན་པ་ཆེན་པོ་ཟེར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དེ་འདྲའི་གི་ག་རེ་ཟེར་དགོས་རེད། མཚན་གསོལ་ཞུ་གནང་ཡ་རེད་ཤག་ད་ནང་བཞིན་མཛད་སྒོ་དེའི་ཐོག་ལ་ཡང་སྐུ་མགྲོན་རེ་ཆ་བཞག་པ་ན་ཨ་ནི་བོད་གངས་ཅན་ལྗོངས་ཀྱི་བསྟན་བདག་བླ་ཆེན་རྣམ་པ་གཙོས་པའི་ཨ་ནི་རྒྱ་བརྒྱུད་ནང་བསྟན་གྱི་སྐུ་ཚབ་རེད། ད་ནང་བཞིན་རྒྱ་གར་དང་ཤྲི་ལང་ཀ། ཐའི་ལེན། འབར་མ་ལ་སོགས་ཀྱི་ཨ་ནི་ས་གནས་ཁག་ནས་གནས་བརྟན་བསྡད་པའི་སྐུ་ཚབ་རེད། ད་ནང་བཞིན་ཧིན་རྡུ། ཡེ་ཤུ། ཁ་ཆེ་ལ་སོགས་པའི་ཆོས་ལུགས་རིས་སུ་མ་ཆད་པའི་སྐུ་ཚབ་བླ་མ་དེ་འདྲ་ཡང་མང་པོ་ཞིག་ཕེབས་གནང་གི་འདུག་ད་ནང་བཞིན་ད་བོད་མིའི་སྒྲིག་འཛུགས་ཀྱིས་ཡང་གསར་འགོད་པ་རྣམ་པ་ལ་ཡང་གནང་བའི་གཞུང་འབྲེལ་གྱི་མཛད་རིམ་ཁག་ནང་ལོགས་ལ་ཡང་གསལ་བ་ཡིན་པ་ཡིན་ན། ཕྱི་ཟླ་7་པའི་ཚེས་2་ནས་འགོ་བཙུགས་བྱས་ཕྱི་ཟླ་7་པའི་ཚེས་4་བར་ཉི་མ་གསུམ་གྱི་རིང་ག་ལ་ཡང་ཆོས་ཚོགས་ཐེངས་15་པ་དེ་ཡིན་པ་ཡིན་ན་༸གོང་ས་ཏཱ་ལའི་བླ་མའི་དཔེ་མཛོད་དང་ཡིག་ཚགས་ཁང་དུ་ཚོགས་གནང་ཡ་དང་། ཨ་ནི་དེའི་སྐབས་ལ་ཡིན་པ་ཡིན་ན་བོད་བརྒྱུད་ནང་བསྟན་གྱི་ཆོས་བརྒྱུད་ཁག་གི་བསྟན་བདག་བླ་ཆེན་རྣམ་པ་དང་སྐུ་ཚབ་རྣམ་པས་དབུས་པའི་ཨ་ནི་བོད་པའི་བླ་ཆེན་དང་སྐུ་ཚབ་དེ་འདྲ་ཡང་བརྒྱ་ཕྲག་བརྒལ་བ་ལྷན་ཞུགས་གནང་ཡ་རེད་ཤག་ལ། ཨ་ནི་ཚང་མས་ཐུགས་སྣང་གནང་དགོས་ཡ་ཞིག་ལ་ཡ་ཨ་ནི་ཆོས་ལུགས་ཚོགས་ཆེན་དེའི་ཐོག་ལ་ཡིན་པ་ཡིན་ན་སྐུ་མདུན་གྱི་བརྙན་ལམ་ནས་ཨ་ནི་གལ་ཆེའི་གསུང་འཕྲིན་ཞིག་ཕེབས་གནང་ཡ་རེད་ཤག་ད་ནང་བཞིན་བོད་རྒྱ་དབྱིན་གསུམ་གྱི་ཐོག་ནས་ཨ་ནི་གསུང་འཕྲིན་ཞིག་ཀྱང་ཕེབས་གནང་ཡ་རེད་ཤག་ཨ་ནི་དེ་དང་ཆབས་ཅིག་ཏུ་ཚོགས་འདུ་ཉིན་གསུམ་པའི་གི་ཉིན་རྒྱབ་ཚེས་པ་4་ཆགས་ཀྱི་ཡོད་རེད། སོང་ཙང་དེའི་ཉིན་རྒྱབ་ནི་སྐུ་ངོ་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ནས་ད་ཅིག་སྲིད་སྐྱོང་དང་ཆོས་རིག་བཀའ་བློན་གཅིག་ལྕོགས་ཡིན་དུས་ཙ་ནས་ཨ་ནི་སྐུ་ངོ་སྲིད་སྐྱོང་མཆོག་ནས་༸གོང་ས་ཏཱ་ལའི་བླ་མའི་དཔེ་མཛོད་དང་ཡིག་ཚགས་ཁང་དུ་གསར་འགོད་པ་མཉམ་དུ་ཨ་ནི་གསར་འགོད་ལྷན་ཚོགས་ཤིག་ཚོགས་གནང་ཡ་རེད་ཤག་ད་ག་ནང་བཞིན་ཕྱི་ཟླ་7་པའི་ཚེས་2་ཉིན་ག་ཡང་རྡ་ས་བོད་ཀྱི་དཔེ་མཛོད་ཁང་ནས་དཔེ་དེབ་ལྔ་དབུ་འབྱེད་གནང་ཡ་གི་ནང་ལོགས་ནས་ད་མི་མང་མང་པོ་ཅིག་གིས་དུས་ཡུན་རིང་པོ་ལ་ཡང་ངང་སྒུག་གནང་ཡ་གི་སྐུ་མདུན་གྱི་མཛད་རྣམ་གསར་ཤོས་ཀྱི་དཔེ་དེབ། Voice for Voiceless ཞེས་ཡ་གི་བོད་འགྱུར་མ་བོད་དང་བོད་མིའི་མགྲིན་ཚབ་ཞེས་པ་དེ་དངོས་སུ་དབུ་འབྱེད་དང་མཉམ་དུ་20%ཐམ་པ་ཆག་ཡང་གནང་བའི་ཐོག་ནས་ཚོང་འགྲེམས་ཞུ་ཡ་རེད་ཤག་དེ་ནས་ཆོས་ཚོགས་མ་ཚར་གོང་གི་ཉི་མ་གཅིག་གི་གོང་དེ་ལ་ཡང་ད་ཚེས་3་ནས་ཚེས་5་བར་དུ་རྒྱལ་སྤྱིའི་བོད་ཀྱི་གཞོན་སྐྱེས་ཚོགས་ཆེན་དེ་དབུས་སྣེ་ལེན་ཁང་དུ་ཚོགས་གནང་ཡ་རེད་ཤག་དེའི་ཐོག་ལ་ཡིན་པ་ཡིན་ན་ཨ་ནི་རྒྱལ་ཁབ་མི་འདྲ་བ་15་ཙམ་ནས་ཨ་ནི་བོད་པའི་གཞོན་སྐྱེས་100་ལྷག་མཉམ་ཞུགས་གནང་གི་འདུག་དེ་ནས་ཡང་ཚེས་5་ཉིན་ཀ་ཨ་ནི་བོད་མིའི་སྒྲིག་འཛུགས་ཀྱིས་ཨ་ནི་གཞིས་བྱེས་བོད་མི་ཡོངས་ཀྱི་ཚབ་ཞུས་བྱས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡང་བརྟན་བཞུགས་བསྟར་འབུལ་ཞུས་གནང་གི་ཡོད་རེད། དེ་ནས་ཕྱི་ཟླ་7་པའི་ཚེས་6་གི་ཉིན་ཀ་ད་སྐུ་མདུན་ཕྱི་ལུགས་དགུང་གྲངས་90་ཐམ་པ་ལ་ཕེབས་པའི་གཞུང་འབྲེལ་གྱི་ནི་གོ་སྟོན་དངོས་གཞི་དེ་དངོས་སུ་དབུ་འཛུགས་གནང་ཡ་རེད། དེ་ནས་བྱས་ཚེས་7་ནས་9་བར་དུ་ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་ལྷན་ཁང་ཁག་གིས་ད་ཅིག་ཉི་མ་གསུམ་གྱི་རིང་གང་ལ་ཡང་བོད་པའི་སྒྱུ་རྩལ་དང་སྨན། རྩོམ་རིག་ཆོས་ལུགས། ཨ་ནི་ཤེས་ཡོན་སོགས་ཀྱི་ཐོག་ནས་འགྲེམས་སྟོན་གནང་ཡ་དང་ནང་བཞིན་གློག་བརྙན་དུས་སྟོན་གནང་ཡ་སྨན་སྒར་ལ་སོགས་པ་གོ་སྒྲིག་གནང་ཡ་རེད་ཤག་ཨ་ནི་དམིགས་བསལ་དུ་ད་ད་ལོའི་གོ་སྟོན་འདིའི་ཐོག་ལ་ཡ་སྐུ་མགྲོན་འདྲ་ཆ་བཞག་པ་ཡིན་ན་གཙོ་བོ་རྒྱ་གར་དབུས་གཞུང་གི་བློན་ཆེན་ཕེབས་ཀྱི་འདུག་ད་ག་ནང་བཞིན་མངའ་སྡེའི་བློན་ཆེན་སྤྱི་ཁྱབ་བློན་ཆེན་དེ་འདྲས་ཡང་ཕེབས་ཀྱི་འདུག་ལ། ད་ག་ནང་བཞིན་ད་བསྟན་བདག་བླ་ཆེན་རྣམ་པ་ཡོད་རེད། ད་ག་ནང་བཞིན་བོད་མིའི་སྒྲིག་འཛུགས་ཀྱི་མང་གཙོའི་མཛད་གཙོ་རྣམ་པ་བཅས་ད་ཅིག་སྐུ་མགྲོན་གལ་ཆེ་མང་པོ་ཞིག་འདི་ཐོག་ལ་ཡང་ཕེབས་གནང་གི་འདུག་ད་ལྟ་གོང་དུ་རྣམ་པ་ཚོས་གསན་པའི་གླུ་གཞས་འདི་ཡིན་ན་ཨོ་སི་ཀྲི་ལི་ཡའི་ཁུལ་དུ་གནས་བཞུགས་བོད་མི་སྒྱུ་རྩལ་བ་བསྟན་འཛིན་ཆོས་རྒྱལ་ལགས་དང་ཕྱི་རྒྱལ་གྱི་རོལ་དབྱངས་རྩོམ་སྒྲིག་པ་གྲགས་ཅན་Philip Glass རྣམ་གཉིས་མཉམ་འབྲེལ་གྱི་ཐོག་ནས་ཤར་ལ་ཉེ་བའི་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་90་ཕེབས་པའི་སྐུའི་འཁྲུངས་སྐར་དང་སྟབས་བསྟུན་ནས་འདོན་སྤེལ་གནང་པའི་གླུ་གཞས་གངས་རིའི་ར་བས་ཞེས་པ་དེ་རེད། གླུ་གཞས་འདི་ཡིན་པ་ཡིན་ན་རིང་མིན་སྤྱི་ཟླ་7་པའི་ཚེས་5་ཉིན་སུ་དངོས་སུ་འདོན་སྤེལ་གནང་འཆར་ཡོད་པ་དང་། གླུ་གཞས་འདི་ཁོང་གི་ཆེད་སྒྲིག་གསར་ཤོས་ནམ་མཁའ་རང་གི་ངང་དུ་ཞོག་ཞེས་པའི་ཆ་ཤས་སུ་ཆགས་ཀྱི་ཡོད་པ་རེད་འདུག་རྒྱལ་བ་རིན་པོ་ཆེའི་སྐུ་སྟོན་དང་། ཨ་ནི་དེ་ནས་བྱམས་བརྩེའི་ལོ་ཟེར་ནས་སྲུང་བརྩི་ཞུ་གི་ཡོད་རེད། ཨ་ནི་འདི་དང་སྟབས་བསྟུན་ནས་ཨ་ནི་ང་རང་དབྱངས་ཀྱི་སྒྱུ་རྩལ་པ་ཅིག་ཡིན་པའི་ཆ་ནས་ཨ་ནི་ད་ལོ་འཁྲུངས་སྐར་གྱི་སྲུང་བརྩི་ཡི་ཆེད་དུ་ཨ་ནི་འདི་ཚེ་མདའ་འཁོར་ལོ་འདི་ནས་ཨ་ནི་ཆ་ཤས་གཅིག་ཡོད་རེད་བ། ཆ་ཤས་དབྱངས་བདུན་ནས་ཨ་ནི་དབྱངས་ཀྱི་ཆ་ཤས་གཅིག་ཨ་ནི་ད་ལྟ་འཁྲུངས་སྐར་སྲུང་བརྩི་གི་ཆེད་དུ་ཨ་ནི་བཏོན་གནང་གི་ཡོད། ཨ་ནི་འདི་དབྱངས་འདི་གི་ཚིག་གཙོ་བོ་འདི་ཨ་ནི་བོད་མི་ཡོངས་ཀྱི་ངག་ལ་ཡོད་པ། ཨ་ནི་གངས་རི་ར་བས། ཨ་ནི་ད་རྒྱལ་བ་རིན་པོ་ཆེ་སྐུ་ཚེ་བརྟན་རོགས་བྱེད། ཨ་ནི་ང་རང་ཚོ་གི་དུས་རྒྱུན་དུ་ཉིན་ལྟར་བཞིན་ཨ་ནི་འདོན་ཡས་ཀྱི་གངས་རི་ར་བའི་གི་ཚིགས་བཅད་ཅིག་ཡོད་རེད་བ་ལ། འོ་འདི་ཡིན། ཨ་ནི་འདི་བུ་ལ་ཨ་ནི་མཉམ་འཛོམས་གནང་མཁན་ཅིག་ཡོད་རེད་བ་ལ། མཉམ་འཛོམས་གནང་མཁན་འདི་ཨ་ནི་ང་རང་ཆུང་དུས་འཚར་ལོངས་བྱེད་ས་བོད་ཕྲུག་ཁྱིམ་སྡེ་གི་བྱིས་པ་50ཅིག་མཉམ་དུ་ཨ་ནི་མཉམ་འཛོམས་བྱས་ནས་ཨ་ནི་དབྱངས་ལ་འཐེན་ཡོད། ཨ་ནི་ང་རང་གི་བསམ་བློ་ནང་ལ་བྱིས་པ་ཚོ་གིས་འཐེན་ཡོང་དུས་ཨ་ནི་བསམ་བློ་གཙང་མ་བྱས། ཨ་ནི་ཅིག་ནུས་པ་ཡང་ཆེན་པོ་ར་ཅིག་ཚོར་སོང་ང་རང་ལ། དེ་ཡང་ཆོས་དབྱངས་དེའི་ཚིག་དེ་ཡང་གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག་ཞེས་པ་རེད་འདུག་ལ། ད་རིང་གི་ཆོས་དབྱངས་འདིའི་གི་དམིགས་བསལ་གྱི་ཁྱད་ཆོས་གང་ཡོད་མེད་སྐོར་ལ་བསྟན་འཛིན་ཆོས་རྒྱལ་ལགས་ཀྱིས་ངོ་སྤྲོད་དེ་འདྲ་ཞིག་གནང་སོང་། བྱིས་པ་ཚོ་གིས་དེ་གངས་རི་ར་བའི་འདི་དབྱངས་ལ་མ་འཐེན་གྱི་གོང་ཅིག་ཡོད་རེད་བ། ཨ་ནི་འོ་འདི་ལ་ཚིག་སོ་ཟེར་ནས་ད་དུས་རྒྱུན་ང་རང་ཚོ་ལྷ་གསོལ་བཏང་དུས་སོ་ཟེར་ནས་དབྱངས་འཐེན་གྱི་ཡོད་རེད་བ། འོ་འདི་གི་ཚིག་འདི་ཚུར་འཐེན་ནས་ཨ་ནི་དབྱངས་ལ་འཐེན་བཞག་ཡོད། འདི་གི་ང་རང་ཚོ་གི་ང་རང་གི་བསམ་བློའི་ནང་ལོགས་འདི་ཡིན། ད་སོ་ཟེར་དུས་ཨ་ནི་བསམ་བློའི་ནང་ལོགས་ལ་ནམ་མཁའི་སྟེང་གི་ལྷ། ཨ་ནི་རིའི་སྟེང་གི་ལྷ། ཆུའི་ནང་གི་ལྷ་དང་ཀླུ། ཨ་ནི་ས་ཕྱོགས་ཚང་མའི་གི་ཨ་ནི་ལྷ་དང་ཅིག་ཚང་མ་ཨ་ནི་བྱིས་པ་ཚོ་མཉམ་དུ་ཨ་ནི་གངས་རི་ར་བའི་གི་དབྱངས་འདི་འཐེན་ག་ཡོང་རོགས་བྱེད་ཟེར་ལབ་ནི་ཅིག་ང་རང་གི་བསམ་བློའི་ནང་ལོགས་ལ་དེ་འདྲས་ཅིག་ཡིན། ཅིག་དབྱངས་ཀྱི་མཆོད་པ་ཕུལ་དུས་ཨ་ནི་ཅིག་གཟུགས་མེད་ཁམས་ཀྱི་ཅིག་ག་རེ་ཟེར་གི་རེད། ཅིག་སྐྱེ་འགྲོ་ཚོ་ཡང་ཨ་ནི་དེ་ནང་ལོགས་ལ་མཉམ་དུ་མཉམ་ཞུགས་གནང་ཐུབ་ཡས་ཀྱི་འོ་འདི་འདྲས་ཀྱི་བསམ་བློ་ཅིག་ད་བསམ་བློ་ནང་ལོགས་ལ་དེ་འདྲ་ར་ཅིག་ཡིན། ཨ་ནི་ཁོ་རང་ཚོ་ཡང་ཨ་ནི་རྒྱལ་བ་རིན་པོ་ཆེ་སྐུ་ཚེ་བརྟན་རོགས་བྱེད་ཟེར་ལབ་ནི་མཉམ་དུ་འཛོམས་འཛོམས་བྱས་ཀྱི་འདི་བུ་ལ་དབྱངས་འདི་བུ་ལ་འོ་འདི་འདྲས་ཀྱི་བསམ་བློ་ཅིག་ཡིན། དེ་དང་ཕྱོགས་མཚུངས་གསར་དུ་འདོན་འཆར་ཡོད་པའི་ཆེད་སྒྲིག་གསར་པ་དེ་ནི་བོད་མིའི་སྒྱུ་རྩལ་བ་བསྟན་འཛིན་ཆོས་རྒྱལ་ལགས་དང་ཕྱི་རྒྱལ་གྱི་གླུ་གཞས་རྩོམ་སྒྲིག་པ་སྙན་གྲགས་ཅན་ཕི་ལིབ་གྷ་ལཱ་སི་རྣམ་གཉིས་ཀྱིས་མཉམ་འབྲེལ་གྱི་ཐོག་ནས་འདོན་སྤེལ་གནང་བ་ཞིག་ཆགས་ཀྱི་འདུག་སྐུ་ཞབས་ཕི་ལིབ་གྷ་ལཱ་སི་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་རྣམ་གསལ་བའི་གློག་བརྙན་སྐུ་མདུན་ཞེས་པའི་སྙན་གྲགས་ཅན་གྱི་གློག་བརྙན་དེའི་གི་རོལ་དབྱངས་རྩོམ་སྒྲིག་པ་དེ་ཡིན་པ་དང་། ཡུན་རིང་བོད་དོན་ཐོག་རྒྱབ་སྐྱོར་གནང་མཁན་ཞིག་ཡིན་པ་རེད། གཞི་རྩའི་གངས་རི་ར་བས་ཞེས་པའི་ཆོས་དབྱངས་གཙོས་གླུ་གཞས་བདུན་ཡོད་པའི་ཆེད་སྒྲིག་ནམ་མཁའ་རང་གི་ངང་དུ་ཞོག་ཞེས་པ་དེ་ཡིན་པ་ཡིན་ན། ལོ་དེའི་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་བཞེས་མཛད་ནས་མི་ལོ་ཧྲིལ་པོ་39འཁོར་བའི་དུས་དྲན་གྱི་སྔ་རོལ་སུ་འདོན་སྤེལ་གནང་རྒྱུ་ཡིན་པ་བསྟན་འཛིན་ཆོས་རྒྱལ་ལགས་ཀྱིས་ངོ་སྤྲོད་གནང་གི་འདུག་ཆེད་སྒྲིག་དེ་ལྟ་བུ་ཆ་མཚོན་པ་ཡིན་ན། བོད་ཀྱི་ཐེབས་རྩ་གཙོས་པའི་ཕྱི་རྒྱལ་གྱི་ཚོགས་པ་ཁག་བཞིའི་གི་མཐུན་འགྱུར་རོགས་རམ་འོག་ནས་བཟོ་སྐྲུན་གནང་པ་ཞིག་ཆགས་ཀྱི་འདུག། དེ་རིང་སྤྱི་ཟླ་6པའི་གི་ཚེས་26ཉིན་ལ་དགའ་ལྡན་ཕོ་བྲང་ནས་པར་སྐྲུན་ཞུས་པའི་རྒྱལ་དབང་གི་ལུགས་གཉིས་འཕྲིན་ལས་དང་དགའ་ལྡན་ཕོ་བྲང་གི་ལོ་རྒྱུས་ཞེས་པའི་སྟོད་ཆ་དང་སྨད་ཆ་གཉིས་ཡོད་པའི་ཕྱག་དེབ་ཅིག་དགའ་ལྡན་ཕོ་བྲང་གི་དྲུང་ཆེ་ཡང་སྟེང་རིན་པོ་ཆེ་མཆོག་དང་སྐུ་བཅར་རྣམ་རྒྱལ་གྲྭ་ཚང་གི་མཁན་པོ་འཁྲུངས་ཐོག་རིན་པོ་ཆེ་མཆོག་གཉིས་རྣམ་གཉིས་དབུ་བཞུགས་ཐོག་ནས་སྐུ་བཅར་རྣམ་རྒྱལ་གྲྭ་ཚང་གི་ཨ་ནི་ཚོགས་ཁང་དུ་དངོས་སུ་དབུ་འབྱེད་གནང་སོང་། སྐབས་དེར་ཁོང་རྣམ་པ་གཉིས་ངོས་ནས་རྩོམ་སྒྲིག་གནང་མཁན་ཁོང་ལ་འཚམས་འདྲི་དང་། ད་ག་ནང་བཞིན་གྱི་ཕྱག་དེབ་འདིའི་ནང་དོན་སོགས་ཀྱི་ཐད་ལ་གསུང་བཤད་ཡང་དུ་གནང་སོང་། ད་ག་ནང་བཞིན་ཕྱག་དེབ་འདིའི་ཐོག་ཏུ་ཞུ་དག་གནང་མཁན་དང་། ཡང་ཕྱག་དེབ་འདིའི་དོན་དག་ཏག་ཏག་ཡོད་མེད་ལྟ་མཁན་རྣམ་པ་ཚོས་ཀྱང་ཕྱག་དེབ་འདིའི་ནང་དོན་དང་ཨ་ནི་རྩོམ་སྒྲིག་པའི་བྲིས་རྩལ་སོགས་ལ་བསྔགས་བརྗོད་གནང་སོང་ལ། སྐབས་དེ་ལ་ཁོང་རྣམ་པ་ལ་ཡང་ཐུགས་རྗེ་ལེགས་འབུལ་གྱི་ཨ་ནི་ཕྱག་རྟགས་ཡང་དུ་བསྩལ་གནང་སོང་། གོང་གི་ཕྱག་དེབ་དེ་ལ་ཨ་ནི་སྟོད་ཆ་དང་སྨད་ཆ་གཉིས་དུ་ཡོད་པ་ནང་ནས་སྟོད་ཆའི་ནང་ལོགས་ལ་གཙོ་བོ་དེ་བྲིས་འདུག་ཞུས་པ་ཡིན་ན། བོད་ཀྱི་སྤྲུལ་སྐུའི་ལམ་ལུགས་གང་འདྲ་བྱུང་ཡོད་པ་དང་། ད་ག་ནང་བཞིན་གྱི་རྒྱལ་མཆོག་དགེ་འདུན་གྲུབ་པའི་ཡང་སྲིད་ དགེ་འདུན་རྒྱ་མཚོ་ནས་བཟུང་བྱས་ཨ་ནི་རི་བོ་དགེ་ལུགས་པའི་གི་སྤྲུལ་སྐུའི་ལམ་ལུགས་ཐོག་མར་ག་འདྲས་བྱུང་ཡོད་པ་སོགས་ཞིབ་ཕྲའི་ཐོག་ནས་བཀོད་ཡོད་པ་དང་། ད་ག་ནང་བཞིན་གྱི་བོད་ཀྱི་བླ་བྲང་ལམ་ལུགས་དང་དགའ་ལྡན་ཕོ་བྲང་གི་བྱུང་རིམ། དེ་མིན་གྱི་རྒྱལ་མཆོག་དགེ་འདུན་གྲུབ་པ་ནས་བྱས་རྗེས་རྒྱལ་དབང་སྐུ་ཕྲེང་14་བར་གྱི་མཛད་པ་རྣམ་ཐར་སྙིང་བསྡུས་དང་སྲོལ་རྒྱུན་གྱི་རྣམ་ཐར་ནང་བཞིན་རྒྱལ་མཆོག་སྐུ་ཕྲེང་རིམ་བྱོན་གྱི་གསན་བསམ་སློབ་གཉེར་ག་འདྲ་གནང་ཡོད་མེད། དེ་མིན་གྱི་བསྟན་པ་དང་འགྲོ་བའི་དོན་དུ་སྐུ་ལས་ག་ཚོད་བསྐྱོན་ཡོད་མེད་སོགས་འདུག་སེ་བྲིས་གནང་འདུག་ད་ག་ནང་བཞིན་ཕྱག་དེབ་སྨད་ཆ་འདིའི་ནང་དུ་ཨ་ནི་རྒྱལ་མཆོག་སྐུ་ཕྲེང་14་པ་ཆེན་པོ་མཆོག་གི་མཛད་རྗེས་དང་། ལྷག་པར་དུ་བོད་གཞུང་གི་གཞུང་ཡིག་གི་ཡིག་ཚགས་ཀྱི་འགྲོ་སྟངས་འདུག་སེ་འབུར་དུ་ཐོན་ཡོད་པ་འདུག་སེ་བྲིས་གནང་བཞག་དཔེར་ན་རྒྱལ་དབང་སྐུ་ཕྲེང་རིམ་བྱོན་གྱི་ཕྱག་བྲིས་རྒྱུན་དང་། ད་ག་ནང་བཞིན་གྱི་གོང་ས་ལྔ་པ་ཆེན་པོའི་ཕྱག་རྒྱུན་ཨ་ནི་གཞུང་ཡིག་ཏུ་བསྒྱུར་ཚུལ་བྱས། ད་ག་ནང་བཞིན་རྩེ་སློབ་གྲྭ་གསར་འཛུགས་ཀྱི་གཞུང་ཡིག་གཏན་འཇགས་སུ་གྱུར་པ། ད་ག་ནང་བཞིན་གྱི་གཞུང་ཡིག་ཕྱག་རྒྱུན་གྱི་ད་ལྟའི་གི་གནས་བབ་སོགས་འདུ་འདྲེས་ཅིག་བྲིས་གནང་བཞག་དེ་མིན་གྱི་རྩོམ་སྒྲིག་པས་གསུང་ཡག་བྱས་པ་ཡིན་ན། དམིགས་བསལ་གྱི་དེབ་འདིའི་ནང་ལོགས་ལ་ཁྱད་ཆོས་གཅིག་ཡོད་པ་དེ་ག་རེ་ཡིན་གསུངས་སོང་ན། སྤྱིར་བཏང་གི་ལོ་རྒྱུས་བཤད་ཚུལ་ད་འདྲ་མ་འདྲ་ཡོད་པ་དང་། ད་ག་ནང་བཞིན་གྱི་ལོ་རྒྱུས་ཐོག་ལ་ད་འཁྱོག་བཤད་བྱེད་མཁན་སོགས་ཀྱི་ཐད་ལ་ད་ལན་འདེབས་དེབ་འདིའི་ནང་ལ་དམིགས་བསལ་མེད། ཡིན་པ་ཡིན་ན་ཡང་དེབ་འདི་ཀློག་པའི་བརྒྱུད་རིམ་གྱི་ཐོག་ནས་རང་བཞིན་གྱིས་འདི་འདྲའི་གི་འཁྱོག་བཤད་བྱས་པ་དང་དེ་ཚོའི་ཐོག་ལ་ལན་འདེབས་འདུག་ཐེབས་འགྲོ་གི་ཡོད་པའི་ད་དམིགས་ཡུལ་དང་རེ་བ་འདི་འདྲ་ཞིག་ཡོད་ཅེས་འདི་འདྲ་གསུངས་གནང་སོང་། མདོར་བསྡུས་ན་ཕྱག་དེབ་འདི་ཉིད་ནང་ལོགས་ལ་རྒྱལ་དབང་སྐུ་ཕྲེང་རིམ་བྱོན་གྱི་མཛད་རྣམ་དང་ཡིག་ཆ་རྙིང་པ་མང་པོ་ཞིག་ལ་ཁུངས་བཅོལ་ནས་གནད་དོན་དེ་དག་བྲིས་ཡོད་པ་ཞིག་ཆགས་ཀྱི་ཡོད་འདུག་འདི་སོང་ཙང་གོང་གི་ཕྱག་དེབ་དབུ་འབྱེད་ཀྱི་སྐབས་སུ་གཏམ་བཤད་གནང་མཁན་དང་ད་ག་ནང་བཞིན་གྱི་ཕྱག་དེབ་འདིའི་ཐོག་དགོངས་ཚུལ་གསུངས་པ་རྣམས་ང་ཚོས་ཕྱོགས་བསྡུས་བྱས་ཡོད། རྣམ་པ་ཚོས་མུ་མཐུད་ནས་གསན་གཟིགས་གནང་རོགས། དཔེ་དེབ་ཀྱི་ནང་དོན་གྱི་ཆ་ནས་ད་ཞིབ་ཕྲ་ད་ལྟ་རྩོམ་པ་པོས་རྣམ་པ་ཚོ་ལ་ཡང་སྙན་སེང་གྲུབ་པ་ནང་བཞིན་བྱས་ནས། གཙོ་བོ་དེ་ང་ཚོ་བོད་ཀྱི་སྤྲུལ་སྐུའི་ལམ་ལུགས་ཐོག་མར་ག་འདྲ་བྱུང་ཡོད་མེད། ལྷག་པར་དུ་རྒྱལ་མཆོག་དགེ་འདུན་གྲུབ་པ་ནས་བྱས་པ་ཅིག་གི་ད་དགེ་འདུན་གྲུབ་པའི་ཡང་སྲིད་དགེ་འདུན་རྒྱ་མཚོ་ཡང་སྲིད་ངོས་འཛིན་གནང་བ་ནས་བྱས་པ་ཅིག་གི་རི་བོ་དགེ་ལུགས་པའི་ཨ་ནི་སྤྲུལ་སྐུའི་ལམ་ལུགས་ཐོག་མར་བྱུང་འཕེལ་ལ་སོགས་པ་དེ་གྱད་ཀྱི་ཨ་ནི་ཞིབ་ཕྲ་ཅིག་འཁོད་གནང་ཡོད་རེད། དེའི་རྗེས་ལ་ཡང་ཨ་ནི་རྒྱལ་མཆོག་དགེ་འདུན་གྲུབ་པ་ནས་བྱས་པ་ཅིག་གི་ད་ལྟ་འཚོ་ཞིང་གཞེས་པ་རྒྱལ་མཆོག་བསྟན་འཛིན་རྒྱ་མཚོའི་བར་དུ་རྒྱལ་མཆོག་སྐུ་ཕྲེང་རིམ་བྱོན་གྱི་ཨ་ནི་མཛད་པ་རྣམ་ཐར་སྙིང་བསྡུས་ཅིག་སྔོན་མ་སྲོལ་རྒྱུན་གྱི་རྣམ་ཐར་ནང་བཞིན་གྱི་ཡང་འབུལ་བ་ཕུལ་ཕུལ་དང་ཨ་ནི་བསྟོད་པའི་ཤོ་ལོ་ཀ་ཚིགས་བཅད་མང་པོས་ཨ་ནི་ག་ཚོད་རེད། མཛད་པ་དངོས་ལུས་མེད་འབྲེལ་སྒྲིབ་ཀྱི་རྣམ་པ་དེ་འདྲ་མིན་པ། དངོས་ཡོད་གནས་ཚུལ་གྱི་ཐོག་ནས་ཨ་ནི་རྒྱལ་མཆོག་སྐུ་ཕྲེང་རིམ་བྱོན་གྱིས་ཨ་ནི་གསན་བསམ་སློབ་གཉེར་ག་འདྲ་གནང་ཡོད་མེད། བསྟན་པ་དང་འགྲོ་བའི་དོན་ལ་ཡང་ཨ་ནི་སྐུ་ལས་ག་འདྲ་བསྐྱོན་ཡོད་མེད། དེ་ནང་བཞིན་གྱི་གཙོ་བོ་མཛད་པའི་ནང་ལོགས་ནས་མཆོག་ཏུ་གྱུར་པ་གསུང་གི་མཛད་པ་ལ་ཡང་ཕྱག་རྗེས་ག་འདྲ་བཞག་ཡོད་མེད། ཡང་སྒོས་རྒྱལ་མཆོག་སྐུ་ཕྲེང་རིམ་བྱོན་གྱི་ཨ་ནི་ང་ཚོ་རྣམ་ཐར་འདིའི་ནང་ལོགས་ལ་ག་ཚོད་རེད། དམིགས་བསལ་འབུར་དུ་ཐོན་པ་གཅིག་དེ་རྒྱལ་མཆོག་སྐུ་ཕྲེང་རིམ་བྱོན་གྱི་ཕ་ཆོས་ལྟ་བུ་དེ་ཨ་ནི་རིས་མེད་ཀྱི་བསྟན་པ་དག་ཐེར་དང་ཉམས་བཞེས་དང་ཨ་ནི་མར་འཛིན་སྤེལ་ལ་སོགས་པའི་ཕྱག་རྗེས་ག་འདྲ་གནང་ཡོད་མེད་དེ་དམིགས་བསལ་གྱི་ཞིབ་ཕྲ་དང་འབུར་དུ་ཐོན་པ་རབ་ཅིག་གཅིག་བྱུང་ཤག་དེ་ཡིན་དུས་དེ་དམིགས་བསལ་གྱི་ཁྱད་ཆོས་རབ་ཅིག་རེད། དེ་ནས་ད་ལྟ་ཕྱག་དེབ་འདིའི་ནང་ལོགས་ལ་མཚོན་པ་ཡིན་ན། གཙོ་བོ་ང་ཚོ་དགའ་ལྡན་ཕོ་བྲང་གི་ཐོག་མར་བླ་བྲང་དེའི་རྗེས་ལ་ཡང་ཨ་ནི་དཔལ་ལྡན་དགའ་ལྡན་ཕོ་བྲང་བོད་གཞུང་དགའ་ལྡན་ཕོ་བྲང་དེའི་སྔ་ཕྱིའི་ལོ་རྒྱུས་ཞིབ་ཕྲ་འཁོད་གནང་ཡོད་རེད། དེ་ནང་བཞིན་གྱི་ཨ་ནི་རྒྱལ་མཆོག་སྐུ་ཕྲེང་རིམ་བྱོན་གྱི་རྣམ་ཐར་དང་འབྲེལ་དེ་དང་འབྲེལ་ཡོད་ཀྱི་ཐོག་ནས་ཨ་ནི་རྒྱལ་མཆོག་སྐུ་ཕྲེང་རིམ་བྱོན་དང་ཨ་ནི་དེ་ལ་མ་ཆོས་སྲིད་ཟེར་ན་མི་འདུག་ཡང་ན་ང་ཚོ་ཆོས་བརྒྱུད་ཁག་དང་ཨ་ནི་ཐུགས་འདྲིས་ག་འདྲ་བྱུང་ཡོད་མེད། ཨ་ནི་དམིགས་བསལ་གཅིག་དེ་སྐུ་བཅར་རྣམ་རྒྱལ་གྲྭ་ཚང་གི་ཨ་ནི་ལོ་རྒྱུས་ལ་སོགས་པ་དེ་ཚོ་ཨ་ནི་ཁུངས་བཙན་གྱི་ཐོག་ནས་ཕྱོགས་སྒྲིག་གནང་ཡོད་རེད། ད་ཁུངས་བཙན་ཞུ་ཡ་དེ་ཡང་ཨ་ནི་ད་ལྟ་དེ་ཕྱག་དེབ་པོད་ཕྲེང་གཉིས་པ་དེའི་ནང་ལ་ཡང་ཨ་ནི་དཔྱད་གཞིའི་རྒྱུ་ཆ་ད་ཅི་གོང་ལ་ཡང་སྙན་སེང་ཞུས་པ་ནང་བཞིན་རྒྱལ་མཆོག་སྐུ་ཕྲེང་རིམ་བྱོན་གྱི་རྣམ་ཐར་རེད། དེ་ནང་བཞིན་གྱི་རྒྱལ་མཆོག་སྐུ་ཕྲེང་རིམ་བྱོན་གྱི་བླ་སློབ་ཏུ་གྱུར་པའི་པཎ་ཆེན་སྐུ་ཕྲེང་རིམ་བྱོན་གྱི་རྣམ་ཐར་ལ་སོགས་པ་དཔྱད་གཞིའི་ཡིག་ཆ་ཨ་ནི་ཁུངས་བཙན་བཙན་པོ་དེ་འདྲ་ཅིག་མང་པོ་ཅིག་ག་ཚོད་རེད། ད་དཔྱད་གཞི་ལ་ཡང་དྲངས་བྱས་ད་ལྟའི་ཕྱག་དེབ་དེ་བརྩམས་པ་ཡིན་དུས་བྱས་ད་ལོ་རྒྱུས་ཐོག་ནས་ཆ་བཞག་པ་ནས་ཨ་ནི་ཁུངས་བཙན་དཔང་རྟགས་རྒྱབ་རྟེན་གྱི་དེ་འདྲས་ཡོད་པ་ཅིག་ཆགས་བསྡད་ཡོད་རེད། དེ་ནང་བཞིན་གྱི་ད་ལྟ་རྣམ་ཐར་འདིའི་ནང་ལོགས་ལ་ཡང་ང་ཚོ་དམིགས་བསལ་གྱི་ཁྱད་ཆོས་གཅིག་དེ་ཨ་ནི་བོད་གཞུང་དགའ་ལྡན་ཕོ་བྲང་གི་ང་ཚོ་གཞུང་ཡིག་གི་འགྲོ་སྟངས། བོད་གཞུང་འབྲེལ་གྱི་ཡིག་སྲོལ་འགྲོ་སྟངས་དེ་དམིགས་བསལ་གྱི་ཁྱད་ཆོས་འབུར་དུ་ཐོན་ཡོད་རེད། དེ་འདྲ་ཡིན་དུས་བྱས་ཙང་ང་ཚོ་དཔལ་ལྡན་དགའ་ལྡན་ཕོ་བྲང་གི་ད་ཡིན་ན་མ་སྔ་ཕྱིའི་བརྒྱུད་རིམ་ཡིན་ནའི་རེད། རྒྱལ་མཆོག་སྐུ་ཕྲེང་རིམ་བྱོན་གྱི་མཛད་པ་རྣམ་ཐར་ཡིན་ནའི་རེད། དེ་འདྲས་ཀྱི་ང་ཚོ་ལོ་རྒྱུས་ཤེས་དགོས་ཀྱི་ཡོད་ན་ཡིན་གཅིག་མིན་གཅིག་གི་དེབ་འདི་ཀློག་དགོས་ཡ་གཅིག་ཙང་མ་ཀློག་ཐབས་མེད་ཡིན་པ་གཅིག་ དེའི་ནང་ལོགས་ནས་ད་ཅི་གོང་ལ་ཞུས་པ་ནང་བཞིན་གཞུང་ཡིག་གི་ཡིག་སྤྲོད་ཀྱི་འགྲོ་སྟངས་ཤེས་དགོས་ཀྱི་ཡོད་པ་ཡིན་ན། ཨ་ནི་ང་ཚོ་དཔེ་ལྟ་ས་འདྲ་པོ་ཅིག་ལག་ལེན་དངོས་ཀྱི་ཐོག་ནས་གཞུང་ཡིག་གི་འགྲོ་སྟངས་ཀྱི་ཐོག་ནས་ཨ་ནི་ལོ་རྒྱུས་བྲིས་པ་ད་ལྟའི་ཕྱག་དེབ་འདི་ཆགས་བསྡད་ཡོད་རེད། དེ་འདྲ་ཡིན་ཙང་ཨ་ནི་ཡིག་སྤྲོད་ཀྱི་འགྲོ་སྟངས་ཐོག་ནས་སློབ་སྦྱོང་བྱེད་ཀྱི་ཡིན་པ་ཡིན་ནའི་ཡང་ན་མིག་དཔེ་ལྟ་གི་ཡིན་པ་ཡིན་ནའི་མ་ཀློག་ཐབས་མེད་དང་ངེས་པར་དུ་ལྟ་དགོས་ཡག་གི་ལོ་རྒྱུས་གཅིག་འདི་ད་ལྟ་འདི་ཆགས་བསྡད་ཡོད་རེད། ཕྱག་དེབ་གཉིས་རེད། དང་པོ་འདི་རྒྱལ་བ་སྐུ་ཕྲེང་ན་རིམ་དང་དགའ་ལྡན་ཕོ་བྲང་གི་ལོ་རྒྱུས་རེད། ཕྱག་དེབ་གཉིས་པ་དེ་རྒྱལ་བ་སྐུ་ཕྲེང་14་པའི་གི་མཛད་པ་འཕྲིན་ལས་སྐོར་རེད། བྱས་ཙང་ད་རྒྱལ་བ་ན་རིམ་ཐོག་ལ་སློབ་སྦྱོང་བྱེད་མཁན་ཅིག་ཡིན་པ་ཡིན་ན་དཔེ་འདི་ག་རེ་ཟེར་ན་སྟབས་བདེ་བོ་ཅིག་འདུག་གཉིས་པ་དེ་ལ་ལྡོག་སུ་སྟོན་ཤག་ང་ཚོའི་འབྲི་ཐབས་ཀྱི་ཆ་ནས་ཞིབ་འཇུག་བྱེད་སྟངས་ཀྱི་ཐབས་ལམ་གྱི་ཐོག་ལ་ཞིབ་འཇུག་རིག་པའི་ཐོག་ནས་ཐབས་ལམ་ཐོག་འདི་འདྲས་བཤད་ཀྱི་རེད། གཞན་གྱི་བསྟན་བཅོས་མང་པོ་ཞིག་དཔྱད་གཞི་མང་པོ་ཅིག་རང་གི་ཚིག་ལ་དཔའ་བ། རང་ཚིག་ལ་དཔའ་བ་ཟེར་མཁན་ཞིག་རེད། བྱས་ཙང་རྒྱུ་ཆ་མང་པོ་ཞིག་གཟིགས་གནང་རྗེས་འདི་གི་གནད་དོན་མང་པོ་ཨ་ནི་མར་སོ་སོའི་ཐ་སྙད་ཅིག་ལ་ཚིག་སྦྱོར་ཅིག་ལ་མར་ལྷུག་བྲིས་རྗེས་སྡོམ་རྒྱག་ཡས་དེ། བྱས་ཙང་དེ་ལན་གྱི་དེབ་འདི་གི་ཁྱད་ཆོས་གཙོ་བོ་གཅིག་འདི་རེད། མང་པོ་ཞིག་གཟིགས་གནང་ཤག་ད་རྒན་ལགས་ཀྱིས་ཁོ་རང་དེ་དབྱིངས་ཡོད་ཀྱི་རེད་བ། ཐུགས་སྣང་མང་པོ་གནང་ཤག་དེ་ཚུར་སྡོམ་བརྒྱབ་རྗེས་གཞི་ནས་ཁོ་རང་གི་རང་ཚིག་ལ་མར་སྡོམ་བསྐྱོན་གནང་ཤག་ད་སྡོམ་བསྐྱོན་པ་ཙམ་མི་ཟད་པའི་ཁྱད་ཆོས་གཅིག་ག་རེ་རེད་ཟེར་ན། ལུང་ག་ནས་དྲངས་ཡིན། བསྟན་བཅོས་ག་པར་འདུག་འདི་ཚང་མ་འོག་ཏུ་ལ་མཆན་ནང་ལ་བཀོད་གནང་ཡོད་རེད། བྱས་ཙང་ཤེས་ནམ་རྒྱུན་ང་ཚོས་དཀྱུས་ཤིག་ལ་སྤྲད་བཞིན་དུས་སུ་ཀློག་མ་བདེ་བ་ཞིག་ཡོད་རེད། རྩོམ་པ་པོ་གི་ཡིན་དང་གཞན་ནས་ལུང་དྲངས་ཀྱི་ཡོད་དང་ཟེར་ཞོར་བ། བྱས་ཙང་འདི་ཡིན་དུས་སྐབས་སུ་ཁྱད་ཆོས་གཙོ་བོ་ཅིག་འདི་འདུག་དེབ་འདིའི་ནང་ལ་ལུང་དེ་ག་བ་ནས་དྲངས་ཡིན། ཨ་ནི་རྩོམ་པ་པོ་ཁོ་རང་དེ་དཀྱུས་ལ་མར་ག་རེ་ཟེར་ན་གསལ་བོ་ཞེ་བོ་ཅིག་ངོ་སྤྲོད་གནང་། ད་སྒྲོམ་གཞི་བླང་སྟངས་ཀྱི་ཐོག་ནས་བྱས་ན་རྒྱལ་བ་སྐུ་ཕྲེང་རིམ་བྱོན་རེ་རེ་གི་ཐུགས་གཤིས་དང་འབྲེལ་བའི་མཁྱེན་པ་དང་འབྲེལ་བའི་མཛད་པ་དང་འབྲེལ་བའི་གནད་དོན་མང་པོ་ལ་རྒྱུ་དང་རྐྱེན་མང་པོ་ཅིག་གིས་བསླངས་ཡོང་གི་ཡོད་རེད་བ། བྱས་ཙང་ངས་ཀྱིས་ད་ལྟ་བར་དུ་ལོ་རྒྱུས་སློབ་ཁྲིད་བྱས་རྗེས་ལོ་15་འགྲོ་སོང་། རྟག་པར་དེ་བཞིན་རྒྱལ་བ་སྐུ་ཕྲེང་རིམ་བྱོན་གྱི་ལོ་རྒྱུས་ཡོད་པ་ར། ང་ཚོའི་གི་ལོ་རྒྱུས་འཕེལ་རིམ་ནང་ནས་དགའ་ལྡན་ཕོ་བྲང་གི་ལོ་རྒྱུས་དེ་ཁྲིད་དགོས་པ་རེད། དེབ་མང་པོ་བལྟ་མྱོང་། ཡིན་པ་ཡིན་ན་ལ་ཡང་། དེ་འདྲ་གི་སྐུ་ཞབས་ཀྱི་སྒྲོམ་གཞི་བླང་སྟངས་ཞོར་ར། དབྱིན་ཇིའི་སྐད་ལ་པེ་ཊརན་ལབ་ཀྱི་རེད་བ། སྒྲོམ་གཞི་བླང་སྟངས་དེ་ད་ལྟ་བར་དུ་མི་ཡོད་མ་རེད། དཔེ་ཆ་བཞག་ན་རྒྱལ་བ་གཅིག་གི་ཐུགས་གཤིས་ལ་འཕེལ་རིམ་དཔེ་བཞག་ན་ང་ཚོ་གསུང་གི་འདུག་བ། གོང་ས་མཆོག་གི་དེ་འདྲ་འཛམ་གླིང་ཞི་བདེའི་དེད་དཔོན་རེད། བྱམས་བརྩེ་གི་བདག་ཉིད་ཅན་རེད། གོང་ས་མཆོག་ག་རེ་གསུང་གི་འདུག་གསུང་ཁོང་རང་སྐུ་ན་གཞོན་དུས་སྐབས་སུ་བྱམས་བརྩེ་ཐོག་མ་སྤྲད་མཁན་དེ་ཨ་མ་ཡིན་གསུངས་པ་ཞེས་བ། འདི་ལྟ་བུ་ཅིག་རྒྱལ་བ་རིམ་བྱོན་གྱི་སྐུའི་མཛད་པ་དེ་ལ་ཕྱོགས་དང་གཡས་དང་ཟུར་མང་པོ་ཅིག་ནས་ཤུགས་རྐྱེན་དང་ཅིག་ཡོད་རེད་བ། བྱས་ཙང་འདིའི་ནང་ལ་སྐུ་ཞབས་ཀྱིས་ཞིབ་འཇུག་བྱེད་པའི་བརྒྱུད་རིམ་ནང་ལ་ལོ་རྒྱུས་ལ་ནི་གཅིག་ནས་ཞིབ་ཚགས་དགོས་པ་རེད། གཉིས་ནས་ག་རེ་དགོས་པ་རེད་ཟེར་ན་དྲང་པོ་དགོས་པ་རེད། ཞིབ་ཚགས་ཞེ་པོ་གནང་ཤག་ཕྱོགས་དང་ཟུར་ག་ས་ག་ནས་རྒྱལ་བའི་ཡོངས་འཛིན་གྱིས། རྒྱལ་བ་སྐུ་ཕྲེང་རིམ་བྱོན་སོ་སོའི་གི་ཡོངས་འཛིན་གྱིས་རྒྱལ་བ་ལ་ཤུགས་རྐྱེན་ལོ་ག་འདྲ་ཐེབས་ཡོང་གི་འདུག་རྒྱལ་བ་འཁྲུངས་ཡུལ་འདི་གི་འཁྲུངས་ཡུལ་མི་འདྲ་བ་མི་འདྲ་བ་ཡོད་ར། སྐུ་ཕྲེང་རིམ་བྱོན་གྱི་འཁྲུངས་ཡུལ་མི་འདྲ་བ་འདི་ནས་གཞུང་དགའ་ལྡན་ཕོ་བྲང་གི་སྟོབས་ཤུགས་ཟེར་ན་འདྲ། གཞུང་དགའ་ལྡན་ཕོ་བྲང་གི་ཅིག་ཁྱོན་ཡོངས་ལ་ཁྱབ་ཐུབ་ཡས་ཀྱི་ཐད་དུ་ལ་ཤུགས་རྐྱེན་ག་འདྲ་ཞིག་སྤྲད་འདུག་རྒྱལ་བ་སྐུ་ཕྲེང་རིམ་བྱོན་གྱི་སྐུ་ཕྲེང་སོ་སོའི་གི་ཡབ་ཆོས་ཡོད་ར། ཡབ་ཆོས་དང་འབྲེལ་གྱི་རྒྱལ་བའི་མཛད་པ་ལ་གནད་དོན་ག་འདྲ་ཡོང་གི་འདུག་བྱས་ཙང་དེ་བྱེད་དུས་སུ། གནད་དོན་གཅིག་ལ་ལྟ་དུས་སྐབས་སུ་ཕྱོགས་དང་ཟུར་མང་པོ་ནས་ལྟ་དགོས་ཏེ། ཞིབ་འཇུག་རིག་པའི་རྩ་དོན་གཙོ་བོ་ཞིག་རེད། དེ་ལས་སྐུ་ཞབས་ཀྱིས་གནང་ཐུབ་ཤག་དེ་འདྲ་ཡིན་དུས་སྐབས་སུ་ང་ལོ་15་ལོ་རྒྱུས་ཁྲིད་མཁན་གཅིག་ལ་འདིའི་ནང་ནས་ལེགས་ཆ་ལེན་ཡ་དང་བསམ་བློ་བཏང་ཡ་མང་པོ་ཞེ་པོ་ཞིག་རག་སོང་། བྱས་ཙང་དེ་ཡིན་དུས་སྐབས་གཅིག་ནས་ཁ་ཁུ་བསྡུས་པོ་རེད། དེབ་གཅིག་གི་ནང་ལ་རྒྱལ་བ་སྐུ་ཕྲེང་13་གྱི་ལོ་རྒྱུས་ཡོད་པ་རེད། བྱས་ཙང་འདི་ཁྱད་ཆོས་ལུ་གཅིག་མཐོང་སོང་། གཉིས་པ་འདི་དེ་ན་རྒན་ཡན་པེ་ལགས་ཀྱིས་གསུངས་གནང་སོང་། དེ་ལན་ཕྱག་དེབ་དེ་གཞན་པ་དང་མི་འདྲ་ག་རེ་རེད་ཟེར་ན། གཞུང་དགའ་ལྡན་ཕོ་བྲང་གི་གཞུང་ཡིག་གི་འགྲོ་སྟངས་ཞིག་ཡོད་རེད། འདིའི་ཐོག་ལ་ཧང་སང་ཡག་གི་ག་རེ་ཟེར་ན་བྱང་ཚད་མཐོ་བོ་རེད་འདུག་ང་ཏོག་ཙམ་གཞུང་ཡིག་ལ་དོ་སྣང་བྱེད་ཀྱི་ཡོད། ཤོག་གུ་གཅིག་གཞུང་ཡིག་ཚད་ལྡན་ཅིག་བྲི་དགོས་བྱུང་ན་དཀའ་ལས་ཁག་པོ་འདུག་རྒྱལ་བ་རིན་པོ་ཆེ་གིས་འདིའི་ཐོག་ལ་ཐུགས་སྣང་ཅིག་ཏན་ཏན་གནང་གི་ཡོད་ས་རེད། རྒྱུ་མཚན་ག་རེ་རེད་ཟེར་ན། སྐུ་ངོ་སྲིད་ཟུར་བློ་བཟང་སེང་གེ་ལགས་སྔོན་མ་སྲིད་སྐྱོང་གནང་བའི་དུས་སྐབས་འདིའི་ནང་ལ། ཁྱེད་རང་ལ་ཡི་གེ་རོགས་པ་དགོས་དགོས་ན་བྱམས་ལྡན་རོགས་པ་བྱེད་ཟེར་སྐུ་ངོ་བྱམས་ལྡན་ལགས་ལ་ཕར་ཅིག་ངོ་སྤྲོད་གནང་ཤག་གཞི་རྩའི་བོད་ཡིག་ཤེས་མཁན་རྒྱག་རྩ་ཡོད་ར། བོད་གཞུང་གི་ལས་བྱེད་ཚང་མས་བོད་ཡིག་ཤེས་ཀྱི་རེད། དེ་མ་ཡིན་པའི་བོད་ཡིག་ཤེས་མཁན་མང་པོ་ཞིག་ཡོད་ར། དགུང་ལོ་80་ཕེབས་རྒྱུ་གི་བླ་མ་བགྲེས་སོང་གཅིག་ལ་སྡུག་པོ་བཏང་མཁན་བཟོ་འདྲ་ཞིག་འདུག་ཨ། ཡིན་ན་ལ་དེ་གནད་འགག་ཅིག་ཡོད་ས་རེད། ཆེ་བའི་མི་ལ་མཐོ་བས་བལྟ་དགོས་ཟེར་གྱི་ཡོད་རེད། གཞུང་དགའ་ལྡན་ཕོ་བྲང་ཟེར་དུས་སྐབས་སུ་ཆ་ཆུང་ཆུང་དང་ཉ་ཆུང་ཆུང་ཅིག་མ་རེད། འདི་གི་མ་ཅིག་བཀའ་གནང་ཡ་དེ་ཚོ་དང་ག་རེ། ལྷག་པར་དུ་རྒྱལ་བ་སྐུ་ཕྲེང་ལྔ་པ་ནས་བྱས་རྗེས་གཞུང་ཡིག་གི་ཤུགས་རྐྱེན་ཡོད་པ་རེད། སྐུ་ཕྲེང་བདུན་པ་ནས་བྱས་ནས་ཞེ་པོ་ཅིག་སྒྲིག་གཞི་བཟོས་ཡོད་རེད། སྐུ་ཕྲེང་13པའི་སྐབས་སུ་རྩལ་བཏོན་བྱས་ཞེ་པོ་ཅིག་བཟོས་གནང་ཤག་ཨ་ནི་སྐུ་ཕྲེང་14པའི་སྐབས་སུ་དེ་ག་ནང་བཞིན་ཡོད་རེད་གསུངས་བྱས་སྐུ་ངོ་ལྕོག་སྟེང་ཏཱ་བླ་མ་ཐུབ་བསྟན་ནོར་བཟང་གི་ལོ་རྒྱུས་ནང་གསལ་གྱི་འདུག་བ། བྱས་ཙང་དེ་ལན་སྐུ་ཞབས་ཀྱིས་འདིའི་ནང་ལ་ག་རེ་ཟེར་ན། བསྟན་བཅོས་པོད་མཐུག་པོ་གཉིས་ཆ་ལོ་གཞུང་ཡིག་གི་འགྲོས་བྱང་ཚད་མཐོ་པོའི་ཐོག་ནས་བྲིས་འདུག་པ་དེ་དངོས་གནས་ག་རེ་ཟེར་ན་རྒྱལ་བའི་གི་ཞབས་ཕྱི་དང་དགོངས་གཞི་ཤུགས་ཆེན་པོ་ཅིག་གྲུབ་ཤག་བསམ་བསམ་གྱི་ཚོར་སྣང་བྱུང་། གལ་སྲིད་ང་རང་གི་བསམ་ཚོད་ལ་རྒྱལ་བ་རིན་པོ་ཆེ་གིས་ཅིག་གཟིགས་ཐུབ་གནང་བ་ཡིན་ན་དངོས་གནས་ཀྱི་བསྟན་བཅོས་དེ་གི་དེབ་ཀྱི་མ་གོ་བ་ལེན་སྟངས་ཟེར་ན་སྒྲོམ་གཞི་བླང་སྟངས་དང་། གཞུང་ཡིག་གི་བྱང་ཚད་འདི་གི་ཐོག་ནས་ཏན་ཏན་དགོངས་པ་འཇུག་པོ་ཅིག་དང་། དགོངས་པ་འགྲུབ་ཡོད་པའི་གི་ཚོར་བ་ལོ་ཞིག་བྱུང་། ང་རང་ཕལ་ཆེར་འགྲུབ་ས་རེད་བསམ། དེ་འདྲ་ཡིན་ས་རེད། ག་ཟེར་ན་གོང་ས་མཆོག་དེ་འདྲ་ཞིག་དགོངས་ཀྱི་འདུག་ཨ་བསམ་བསམ་ལ་འབྱོར་བ། ང་ནམ་རྒྱུན་ད་དེ་འདྲས་ཅིག་ཏན་ཏན་བྱུང་སོང་། བྱས་ཙང་དེ་འདྲས་བྱེད་དུས་སྐབས་སུ་ད་ངས་མང་པོ་མི་བཤད། གང་བྱས་རྗེ་བཙུན་མི་ལ་རས་པའི་གི་གསུང་ཅིག་ཡོད་པ། ནོར་ཟང་ཟིང་གི་ཞབས་ཏོག་བདག་ལ་མེད། ཕ་བླ་མའི་ཞབས་ཏོག་སྒྲུབ་པས་འཇལ་ཟེར་མཁན་ཞིག་བྱས་ཙང་། དེ་ལན་སྐུ་མདུན་གྱི་ལེགས་སྐྱེས་ཡག་ཤོས་དེ་ང་བྱས་པ་ཡིན་ན་དེབ་དེ་ཆགས་ཤག་བསམ་བསམ་བློ་ཞིག་རྒྱུ་མཚན་ག་རེ། རྒྱལ་བ་རིན་པོ་ཆེ་དེ་འདྲ་ཞིག་དགོངས་ཀྱི་ཡོད་ཟེར། བཀའ་མོལ་འདི་འདྲ་ཟེར་དང་སུ་ལས་ཕ་ཤས་དགོངས་རྒྱུ་དེ་སྐུ་ཞབས་ཁོ་རང་དེ་གམ་བཅར་ཡིན་པ་སོང་ཙང་ཅིག་ཡང་སེ་ཐུགས་སྣང་གནང་ན་ཅིག་ཡོང་གི་ཡོད་ཀྱི་རེད་བ། ང་ཚོས་དེབ་དེ་ཚོ་འདུག་དེ་ཕྱག་དེབ་དེ་ཚོ་མ་ཅིག་ང་ཚོས་ལྗགས་ཀློག་ཞུ་དུས་སྐབས་སུ་ཨ་ལས་དེ་འདྲ་ཅིག་གོང་ས་མཆོག་ཅིག་དགོངས་ཀྱི་འདུག་བ། བཀའ་དེ་འདྲ་ཅིག་གནང་འདུག་བ་བསམ་ཚེ་ཏན་ཏན་འདི་ཅིག་ཡིན་ས་རེད། བྱས་ཙང་ང་རང་གི་བསམ་ཚུལ་བྱས་པ་ཡིན་ན་དངོས་གནས་ཀྱི་སྐུ་མདུན་གྱི་ག་རེ་ཟེར་ན་ད་ཕྱག་རྟགས་ཕུལ་ཡས་ཡག་ཤོས་དེ། ལྷག་པར་དུ་དགའ་ལྡན་ཕོ་བྲང་གི་གཞུང་དེ་ང་རང་ཚོས་དེ་འདྲ་རྩ་དགོས་ཀྱི་ཡོད་རེད་དགོས་ཀྱི་ཡོད་མ་རེད་ཟེར་ཏེ། ཅིག་དྲི་བ་ཅིག་དང་ཅིག་བསམ་ཚུལ་ཅིག་སླེབས་ཀྱི་ཡོད་རེད་བ། བྱས་ཙང་འདི་གི་ལོ་རྒྱུས་ཀྱི་འཕེལ་རིམ་ག་འདྲ་ཞིག་རེད་འདུག་འདི་ཡོད་པ་ལ་བརྟེན་ཅིང་བོད་ཀྱི་བསྟན་པ་ཆབ་སྲིད་ཐོག་ལ་གནད་དོན་ག་འདྲ་བྱུང་གི་འདུག་དེང་དུས་དུས་སྐབས་ལ་གནད་འགག་ག་འདྲ་ཆགས་ཀྱི་འདུག་མ་འོངས་པ་འདི་གི་གནད་དོན་དེ་རྒྱུན་འཛིན་ལུགས་ཅིག་དང་ག་འདྲ་བྱེད་དགོས་འདུག་གནད་འགག་ཆེན་པོ་ཞེ་པོ་རེད་བསམ་གྱི་འདུག་མ་འོངས་པ་ང་ཚོའི་འཐབ་རྩོད་ཅིག་ག་པར་འགྲོ་གི་ཡོད་ན། རང་བཙན་ཡིན་རྒྱུ་གི་གཞུང་དགའ་ལྡན་ཕོ་བྲང་འདི་གི་སྒྲོམ་གཞི་འདི་དང་གཞུང་དགའ་ལྡན་ཕོ་བྲང་གི་བྱེད་སྒོ་རྣམ་གཞག་ཅིག་ཡོད་རེད་བ། རྣམ་པ་ཅིག་ཡོད་རེད་བ། འདི་ཉར་ཚགས་བྱས་ཏེ་གནད་འགག་ཆེན་པོ་ཞིག་ཡོད་རེད་བ། མ་འོངས་པ་གི་འཐབ་རྩོད་ཅིག་ཐོག་ལ། བྱས་ཙང་འདི་འདྲ་ཡིན་དུས་སྐབས་སུ་དེ་ལན་ང་རང་གི་མཐོང་ཚུལ་དེ་དེ་འདྲ་ཅིག་བྱུང་། ཨ་ནི་རྣམ་པ་ཚོས་ཀྱི་རེད་འདུག་མི་འདུག་གཟིགས་གནང་དང་། དེབ་འདི་ནང་ལ་ཁྱད་ཆོས་གཙོ་བོ་ཅིག་ད་གིན་རྩོམ་པ་པོ་ཁོ་རང་གསུངས་གནང་སོང་། ཅིག་དགག་བཞག་ལོ་ཅིག་མེད་ཟེར། གནད་དོན་ཅིག་ཡོད་པ་ན་དེ་ཀློག་པ་མ་ལྗགས་ཀློག་གནང་ན་ཁུངས་འཁྱོལ་འགྲོ་དགོས་ཤིག་འདི་ཁྱད་ཆོས་གཅིག་རེད། དཀྱུས་ལས་མ་བཤད་ཡིན་ནའང་ཕ་ཆོས་ཀྱི་ལན་རྒྱག་དགོས་ས་ལ་ཏག་ཏག་དེ་ནི་ལན་ཐེབས་འགྲོ་ཡ་ཞིག་ལན་ཐེབས་པ་མི་ཚད་ཁུངས་དང་བཅས་པ་ཞིག་འོག་ཏུ་ལ་མཆན་འདྲ་ཅིག་བཏང་ཡོང་དུས་སྐབས་སུ། རྒྱག་རེས་རྒྱག་དགོས་མེད་པའི་ཐོག་ནས་གནད་དོན་གསལ་བཤད་བྱེད་ཐུབ་པའི་གི་ཁྱད་ཆོས་ཞེ་པོ་ཅིག་ཆགས་ཤག་བྱས་ཙང་འདི་འདྲ་ཡིན་དུས་སྐབས་སུ་ང་རང་གི་ལྟ་སྟངས་ཐོག་ལ། ཀློག་པའི་བརྒྱུད་རིམ་ནང་ལ་འདི་འདྲ་ཅིག་ཚོར་སོང་། ཨ་ནི་རྣམ་པ་ཚོས་ཀྱི་ཞིབ་ཕྲ་ཅིག་ཐུགས་ཡིད་མ་ཆེས་ན་ཅིག་གཟིགས་གནང་དང་། བོད་ཀྱི་ཆབ་སྲིད་བསྟན་སྲིད་ཀྱི་ད་དར་རྒུད་ཟེར་དགོས་རེད། དར་རྒུད་དེ་དང་རྒྱལ་དབང་གི་འཕྲིན་ལས་ཀྱི་དར་རྒུད་དེ་འདྲེས་བསྡད་པ་ཞིག་ད་དེ་ཁ་བཤད་མེད་དེ་ཞིག་འདི་བྱེད་དུས་ད་དེ་འདྲའི་གི་ཐོག་ནས་དགོངས་པ་ཞིག་ག་ས་དགོངས་པ་བཞེས་ཆགས་ཀྱི་རེད་བསམ་གྱི་འདུག་ལྷག་པར་དུ་ད་ལྟ་ཞུ་བསྟན་འཛིན་ཕན་བདེ་ཕྱག་དེབ་འདི་བྲིས་པ་རེད། བྲིས་ཡས་དེ་བླ་བྲང་དགའ་ལྡན་ཕོ་བྲང་རང་གི་ཁོངས་གཏོགས་ཀྱི་མི་གཅིག་གིས་རང་གི་འབྲེལ་བ་ཆགས་ས་གི་རང་ཉིད་གང་གི་ཁོངས་སུ་གཏོགས་པའི་ཨ་ནི་སྡེ་ཚན་དེ་གི་ལོ་རྒྱུས་བཤད་ཡས་དེ་ཧ་ཅང་གི་ཡུལ་ཞིག་ཚང་པ་ཞིག་དང་ཡུལ་བབ་དང་ཤེས་དགོས་ཡས་ཅིག་དེ་འདྲ་ཞིག་ཆགས་ཀྱི་ཡོད་རེད་བསམ་གྱི་འདུག་དེ་འདྲ་ཞིག་རེད་ཤག་དེ་ཡིན་དུས་སྒང་ལ་འདི་བརྒྱུད་ནས་མ་འོངས་པ་ལ་ཡིན་པ་ཡིན་ན་ཡང་ད་ད་ལྟའི་གི་ཕྱག་དེབ་གཉིས་པོ་འདི་དགའ་ལྡན་ཕོ་བྲང་གི་ལོ་རྒྱུས་ལྟ་ཡག་གི་སྒེའུ་ཁུང་དགུ་དང་དགུ་དང་སྒེའུ་ཁུང་དུ་མ་སོང་ཅིག་ཆགས་པ་རེད། ད་ནང་བཞིན་མ་འོངས་པ་ལ་ཁ་སོ་རེད། རྒྱལ་དབང་གི་འཕྲིན་ལས་དང་དགའ་ལྡན་ཕོ་བྲང་གི་ལོ་རྒྱུས་དེ་ཚོ་གྲས་དེ་ལ་ད་དུང་ཅིག་ག་སོ་ཡག་ཐོག་ཡག་བརྩེགས་དང་ད་དུང་ཅིག་རྫོགས་པར་བྱེད་དགོས་ཡག་གི་དེ་འདྲའི་གི་ཆ་ཤས་ཡོད་པ་ཡིན་ན་དེ་ཅིག་ཁ་སྐོང་ཐུབ་ཡག་གི་དགོངས་པ་དེ་ཐུགས་ལ་བཞག་དགོས་དེ་གལ་ཆེ་བོ་ཆགས་ཀྱི་རེད་བསམ་གྱི་འདུག་ལོ་རྒྱུས་སྨྲ་བ། ཨ་ནི་ཞིབ་འཇུག་པ། ཨ་ནི་སྐུ་བཅར་རྣམ་པ་གཅིག་པུ་ཕན་བདེ་ལེགས་བཤད་གླིང་གི་ཤེས་ཡོན་གྱི་ལྟེ་གནས་བསླབ་སྤྱི་ཐུབ་བསྟན་ཡར་འཕེལ་སྐུ་ཡོན་གྱི་ཆ་ནས་ཞེ་པོ་ཅིག་སྐུ་ཡོན་ཆེན་པོ། ལོ་རྒྱུས་ཀྱི་ཐོག་ནས་ཡང་ཞེ་པོ་ཅིག་ཞིབ་འཇུག་ད་ལྟ་བར་དུ་ལོ་མང་པོ་གནང་བསྡད་པ་ཞིག་རེད། ཞེ་དྲག་གི་དཔེ་དེ་ནང་ནས་ཅིག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་སྐུ་ཞབས་བློ་བཟང་དགའ་བ་མཆོག་གི་དཔེ་དམིགས་བསལ་གྱི་ཐུགས་རེ་ཡོད་པ་ཅིག་ཆགས་བསྡད་ཡོད་རེད། དེའི་གི་དེ་ནས་ད་ལྟ་དེའི་གསུང་བཤད་ཀྱི་ནང་ལོགས་ལ་ཡང་ཅིག་གཞན་དང་མ་འདྲ་བ་གི་འགྲེལ་བཤད་དང་རྩོམ་རིག་དེ་ཚོ་ཞེ་དྲག་ཡག་པོ་འདུག་དོན་དག་དཔེ་ཁུ་བདེ་པོ་ཡག་པོ་ཞེ་པོ་ཅིག་འདུག་ཟེར་ནས་གསུངས་བཞག་པ་དེ་དང་། དེ་ནས་ད་ལྟ་ས་རཱ་མཐོ་རིམ་སློབ་གྲྭ་གི་ད་ལྟ་ལོ་རྒྱུས་སྨྲ་བ་སྟོབས་ལགས་ཀྱིས་ད་ལྟ་དེའི་ཐོག་ལ་ཞིབ་འཇུག་གནང་ནས་ཅིག་ཡག་པོ་ཞེ་པོ་ཅིག་གནང་ནས་བྱུང་བཞག་ཟེར་ནས་རྗེས་སུ་ཡི་རང་བསྔགས་བརྗོད་ཞེ་པོ་ཅིག་གནང་འདུག་དེ་འདྲ་ཡིན་ཙང་དེ་ཚོ་ལ་བརྟེན་ནས་ཀྱི་ད་ལྟ་ང་ཚོ་སོ་སོ་ཡིན་ན་ཅིག་སྐུ་བཅར་རྣམ་པ་ཚོ་ཕན་བདེ་ལེགས་བཤད་གླིང་གི་ད་མཁན་པོའི་མིང་ཅིག་ཡོད་ཅེས། དེའི་སྒང་ལ་དེ་ནས་དངོས་གནས་དྲང་གནས་སྐུ་ཞབས་བསྟན་འཛིན་ཕན་བདེ་ལགས་ཡིན་ན་གྲྭ་ཚང་འདིའི་ཐོག་ནས་སྐུ་ཞབས་པས་ལོ་མང་པོ་ཅིག་གི་སློབ་སྦྱོང་གནང་བཞག་པ་དེའི་གྲུབ་འབྲས་ལ། དེ་ནས་རྒྱལ་དབང་ལུགས་གཉིས་འཕྲིན་ལས་དང་དགའ་ལྡན་ཕོ་བྲང་གི་ལོ་རྒྱུས་དེ། གངས་ལྗོངས་ཕན་བདེ་ལེགས་བཤད་གླིང་གི་སྐུ་ཞབས་ཅིག་གིས་དེ་འདྲ་ཅིག་གི་དཔེ་གལ་ཆེན་པོ་ཅིག་བརྩམས་གནང་ཐུབ་པ་དེ། དེ་ནས་ང་ཚོ་དངོས་གནས་དྲང་གནས་ང་རང་གིས་གཙོས་པའི་སྐུ་ཞབས་རྣམ་རྒྱལ་ཕན་བདེ་ལེགས་བཤད་གླིང་གྲྭ་ཚང་ལ་ཤེས་ཡོན་གྱི་སྟེང་ནས་སློབ་གྲྭ་གང་ཅིའི་ཐད་ནས་དངོས་གནས་དྲང་གནས་ཅིག་གི་སྤོབས་པ་དང་གཟི་བརྗིད་རེད་བསམ་བསམ་འདྲ་ཞིག་སོ་སོ་དངོས་གནས་གདེང་དམ་པའི་ནས་རྗེས་སུ་ཡི་རང་དང་བསྔགས་བརྗོད་ཞུ་གི་ཡོད། ད་ལྟ་ངེད་ཀྱི་དེ་གི་དེབ་དེ་གི་ནང་དོན་སྙིང་བསྡུས་ད་སྤྱིར་བཏང་གི་ད་ལྟ་དེ་དེབ་ཀྱི་ཁ་བྱང་ནང་གསལ་བ་ནང་བཞིན་རྒྱལ་དབང་སྐུ་ཕྲེང་རིམ་བྱོན་གྱི་ལུགས་གཉིས་འཕྲིན་ལས་དང་དགའ་ལྡན་ཕོ་བྲང་ལོ་རྒྱུས་ཟེར། ད་དེའི་དོན་དག་ཞུ་བའི་གཙོ་ད་རྒྱལ་དབང་སྐུ་ཕྲེང་རིམ་བྱོན་གྱི་ཨ་ནི་ཆོས་སྲིད་ཀྱི་འཕྲིན་ལས་དེ་ཚོ་གླེང་ཡོང་དུས་ཙམ་པ་རང་བཞིན་གྱི་དགའ་ལྡན་ཕོ་བྲང་བླ་བྲང་དགའ་ལྡན་ཕོ་བྲང་གི་ཨ་ནི་ཅིག་ལོ་རྒྱུས་རང་བཞིན་གྱི་ད་དེ་ནང་ཆགས་བསྡད་ཅིག་ཨ་ནི་ཅིག་དགའ་ལྡན་ཕོ་བྲང་གི་ཨ་ནི་ད་ལོ་རྒྱུས་ཟེར་ན་ཡང་ཟུར་དུ་བཤད་དགོས་མེད་པ། ཨ་ནི་དགའ་ལྡན་ཕོ་བྲང་གི་ལོ་རྒྱུས་ཅིག་ཡང་གླེང་དགོས་ཡིན་ན་རྒྱལ་བ་སྐུ་ཕྲེང་རིམ་བྱོན་གྱི་ཆོས་སྲིད་ཀྱི་མཛད་པ་དེ་ག་གླེང་ཡ་མ་གཏོགས་གཞན་པ་ཡང་དགའ་ལྡན་ཕོ་བྲང་ཁོ་རང་ལ་དམིགས་བསལ་གྱི་ཅིག་གི་ལོ་རྒྱུས་ད་མེད་ཅིག་གི་གླེང་ཡ་མེད་པ་དེ་འདྲ་ཅིག་ཡིན་དུས་ཙམ་པ་ད་འདུག་བྱས་ནས་ད་ལྟའི་འདི་ནང་ད་ཡང་ཅིག་བླ་བྲང་ཁོ་རང་གི་ད་ཡང་ཅིག་འགྲོ་སྟངས་ཅིག་ཡོད་རེད་པ། བླ་བྲང་ཟེར་ན་ད་འདི་སྤྱིར་བཏང་གི་བླ་བྲང་དེ་འདྲའི་གས་མ་ཡིན་པ་བྱས་བྱས་ཅིག་ཐོག་མ་ནས་ཅིག་ག་རེ་ཟེར་དགོས་རེད། ད་ང་ཚོའི་དགའ་ལྡན་ཕོ་བྲང་ཟེར་དེ་ཡ་དེ་ཐོག་མ་ཆགས་ཡོང་དུས་ནས་རྒྱལ་བ་སྐུ་ཕྲེང་གཉིས་པ་ཅིག་དགེ་འདུན་རྒྱ་མཚོ་ལ་ཡ་ད་ཅིག་ཕག་གྲུ་གི་གཞུང་གི་ད་དེ་ཕུལ་འགྱོག་ཅིག་རེད་པ། དེ་ག་རེ་ཟེར་ན་དེ་ཕུལ་ཡོད་ཟེར་དུས་པ་ད་ག་ཁང་པ་སྟོང་པ་དེ་འདྲ་ཅིག་གས་ཕུལ་མ་ཡོང་བྱས་བྱས། ད་ལྟ་ལྷ་ས་ལ་ཡ་ད་ལྟ་དེ་དུས་སྐྱིད་ཤོད་སྡེ་པ་ཟེར་སྣེའུ་སྡེ་པ་ཟེར་ཅིག་ཡོད་རེད་པ། སྣེའུ་སྡེ་པའི་ཁྱབ་ཁོངས་ལ་ཡ་ཨ་ནི་སྣེའུ་རྫོང་གི་ཁྱབ་ཁོངས་ལ་ཡ་ད་ལྟ་དེ་འབྲི་གུང་གི་འོག་དེ་ལ་ཡ་གཞིས་ཀ་འདུ་ཁང་སྔོན་མོ་ཟེར་ཅིག་ཡོད་པ་བྱས། དེ་འདི་ག་རེ་ཟེར་ན་གཞིས་ཀ་འདི་རྩ་ཆེན་པོ་ཞེ་པོ་ཅིག་ག་རེ་ཟེར་ན་ཕག་གྲུ་སྡེ་སྲིད་རིམ་བྱོན་ཨ་ནི་ལྷ་ས་ལ་ཕེབས་སེ་འབྲས་ལ་ཡ་ཕེབས་པའི་སྐབས་ལ་ཡ་ཨ་ནི་བཞུགས་གདན་འཇགས་ས་དེ་འདྲ་ཅིག་ཡིན་དུས་ཙམ་པ་ད་འདི་ཨ་ནི་ཕག་གྲུ་གི་ཆོས་སྲིད་ལྟེ་གནས་ཅིག་ཆགས་དགོས་རེད། ད་དབུས་ཕྱོགས་ལ་ཡ། འདི་གང་ཡིན་ཟེར་ན་སྣེའུ་རྫོང་ཁོ་རང་སྐབས་དེ་དུས་དུ་མང་ཆེ་ཕག་གྲུ་གི་ད་ག་རེ་ཟེར་དགོས་རེད། ཅིག་སྐུ་མཆེད་དང་དེ་འདྲས་ཀྱི་སྐྱོང་བསྡད་ཅིག་རེད་དོ། དེ་ཡིན་དུས་ཙམ་པ་ད་འདི་ཕུལ་ཡོང་དུས་ཙམ་པ་རང་བཞིན་གྱི་བོད་ཀྱི་ད་དགའ་ལྡན་ཕོ་བྲང་ཟེར་དེ་འདི་མ་འོངས་པ་ལ་ཅིག་བོད་ཀྱི་ཆོས་སྲིད་ཀྱི་ལྟེ་གནས་ཅིག་ཆགས་ཡིན་པ་ཅིག་དང་པོ་ནས་དེ་འདྲ་ཅིག་ཡོད་བསྡད་པ། ད་སྤྱིར་བཏང་ཡང་འདི་ཡི་འབྲི་གུང་གི་ཉེ་འདབས་ལ་ཡོད་བསྡད་པ་ཅིག་བྱས་མ་གཏོགས་པའི་དེའི་སྐབས་དེ་ལ་ཡང་ད་ཅིག་འབྲི་གུང་དང་དེ་བར་ཐག་ཡོད་རྒྱུ་འདྲ་ཅིག་རེད། ཁོ་རང་དེ་འདྲ་ཡིན་དུས་ཙམ་པ་ད་དེ་ནས་དབུ་ཚུགས་པའི་ད་རྒྱལ་དབང་རིམ་བྱོན་གྱི་ད་མཛད་པ་འཕྲིན་ལས་དེ་གའི་ཚང་མ་ལོ་ད་དེའི་ནང་ལ་ཡ་ཅིག་ད་ལོ་རྒྱུས་ཀྱི་འཕེལ་རིམ་དང་འབྲེལ་བའི་དར་རྒུད་སྣ་ཚོགས་ཡོང་གི་རེད་པ། དེ་འདྲས་དང་འབྲེལ་བའི་ཐོག་ནས་ད་དེ་འདྲས་དུ་སུ་མ་ཅིག་རིམ་པ་བྱས་ནས་ཡོང་བཞག་པ་དེ་འདྲ་བྱས་ཡོད།